སྐྱེ་བ་འདིའི་མིང་ལ་ཕ་བུན་ཟེར། ཁོ་ནི་སྤྲེའུ་ཧ་ནུ་མན་ལ་དད་པ་བྱེད་མཁན་ཞིག་ཡིན། ཉིན་དེར་མཆོད་འབུལ་མཛད་སྒོར་ཞུགས་མ་ཐག་པའི་ཁོས་ཟ་མ་ཟ་བཞིན་པའི་སྐབས། བུ་མོ་ཆུང་ཆུང་ཞིག་གིས་ཁོར་བལྟས་ཏེ་བསྡད་འདུག། ཁོས་ཐེ་ཚོམ་ངང་ལག་གི་ཇ་ཕོར་ཡར་བཀྱགས་པ་ན། བུ་མོ་ཆུང་ཆུང་དེ་རྒྱུག་ནས་ཁོའི་གམ་དུ་ཐོན། ཕ་བུན་གྱིས་སྙིང་རྗེ་སྐྱེས་ནས་མོར་ཟ་མ་བྱིན། བུ་མོས་ཕ་བུན་གྱི་སེམས་བཟང་ཚོར་ནས་ཁོའི་རྗེས་སྙེག་འདོད། དོན་ངོ་མར་མོ་ནི་ལྐུགས་པ་ཞིག་ཡིན། ཨ་མས་མོའི་ནད་གཞི་དྲག་ཆེད་ཁྲིད་ནས་ལྡི་ལིའི་ལྷ་ཁང་དུ་མཆོད་འབུལ་བྱེད་དུ་སོང་། མ་བསམ་ས་ནས་མོ་བོར་སོང་བ་རེད། ཕ་བུན་གྱིས་བུ་མོ་ཆུང་ཆུང་དེར་ཁ་ཡ་བྱེད་མ་འདོད་མོད། འོན་ཀྱང་ཉམ་ཆུང་བུ་མོར་བལྟས་ནས་མོ་ཉེན་རྟོག་ཅུས་སུ་ཁྲིད་ནས་མོའི་ཕ་མ་གཉིས་བསུ་བར་ཡོང་རྒྱུ་སྒུག། ཉེན་རྟོག་ཅུས་ནང་མི་ངན་མང་བོ་བཟུང་ཡོད་པས། ཅུས་ཀྲང་གིས་བུ་མོ་དེ་རུ་སྡོད་རྒྱུར་མོས་མཐུན་མ་བྱུང་། ཐབས་ཟད་དེ་ཕ་བུན་གྱིས་མོ་ཁྲིད་དེ་སོང་། ཞོར་དུ་གྲོང་ཁྱེར་གྱི་མིང་འདོན་དུ་བཅུག་ནས། བུ་མོས་རང་ཉིད་ཀྱི་ཕ་ཡུལ་གྱི་མིང་གོ་ན་ལག་པ་འཇོག་ཏུ་བཅུག། འོན་ཀྱང་གྲོང་ཁྱེར་མང་བོ་ཞིག་གི་མིང་བཏོན་ཡང་བུ་མོས་རང་ཉིད་ཀྱི་ཕ་ཡུལ་མ་ཐོས། དེ་ལྟར་ཕ་བུན་གྱིས་བུ་མོ་རང་གི་སྒྱུག་པོ་ཚང་ལ་ཁྲིད། སྒྱུག་པོ་ནི་གྲལ་རིམ་ལ་དོ་སྣང་བྱེད་པའི་མི་ཞིག་ཡིན། ཁོ་ནི་ཧིན་དུའི་རིགས་རྒྱུད་མཐོ་ཤོས་བྲམ་ཟེའི་རིགས་ཡིན། དེར་བརྟེན་ཕ་བུན་གྱིས་བུ་མོ་ཁྲིད་ནས་ནང་དུ་འཛུལ་སྐབས། སྒྱུག་པོས་བྱིས་པ་འདི་རིགས་རྒྱུད་ཅི་ཞིག་ཡིན་པར་དྲིས། ཕ་བུན་གྱིས་ཀྱང་ཐག་གིས་མ་ཆོད། འོན་ཀྱང་བུ་མོ་འདིའི་ཤ་མདོག་དཀར་བ་ཞིག་ཡིན་པར་བལྟས་ན་བྲམ་ཟེ་ཡིན་རྒྱུ་རེད་ཟེར་ནས་བཤད། ཉིན་གཉིས་པར། བུ་མོས་ཨ་མ་དྲན་ནས་མིག་ཆུ་བཞུར་བཞིན་ཡོད། ཟ་མ་ཡང་མི་ལོབས་པས། ཚང་མས་དོ་སྣང་མི་བྱེད་པའི་སྐབས་དང་བསྟུན་ནས་མིག་རྡེབ་དབང་གཅིག་ལ་མི་མཐོང་བར་གྱུར། མོ་ཁྱིམ་མཚེས་ཚང་ནས་རྙེད་པ་དང་། བྱེད་སྟངས་འདིས་ཕ་བུན་སྐྲག་ཏུ་བཅུག། བྲམ་ཟེའི་རིགས་ཀྱིས་ཚེ་གང་བོར་དཀར་ཟས་ཟ་བ་ཡིན་མོད། འོན་ཀྱང་སྐབས་དེར་བུ་མོ་ཆུང་ཆུང་དེས་མགྱོགས་པོར་བྱ་ཤ་ཟ་བཞིན་ཡོད་པས། ཕ་བུན་གྱིས་མྱུར་དུ་མོ་པང་དུ་བཟུང་ནས་ཁྱེར་ཡོང་བ་རེད། བུ་མོ་ཆུང་ཆུང་འདི་ནི་བྲམ་ཟེ་མིན་ཁོ་ཐག་རེད། ཉེས་བཤགས་བྱེད་ཆེད་ཁོས་བུ་མོ་དེ་ཁྲིད་ནས་སྤྲེལ་ལྷ་ལ་མཆོད་འབུལ་བྱས། མོ་མིག་རྡེབ་དབང་གཅིག་ལ་ཡང་མཐོང་རྒྱུ་མི་འདུག། ཕ་བུན་གྱིས་ཕྱིར་བལྟས་ཅིག་བྱས་དུས་མོ་དབྱི་སི་ལན་ཆོས་ཁང་གི་སྒོ་ཁ་ནས་མཐོང་སོང་། ཁོས་ཐེ་ཚོམ་ཡང་བྱས་རྗེས་ནང་དུ་འཛུལ་མོད། ད་ཚར་སོང་། བུ་མོ་ཆུང་ཆུང་འདི་བྲམ་ཟེ་མིན་ལ་ཧིན་དུའི་ཆོས་ལུགས་པ་ཞིག་ཀྱང་མ་རེད། ཐ་ན་རྒྱ་གར་བ་ཡང་མ་རེད། དགོང་མོ་ཚང་མས་མཉམ་དུ་འགྲན་བསྡུར་ལ་ལྟ་སྐབས་ཕ་བུན་གྱིས་སེམས་ཁྲལ་བྱེད་བཞིན་པའི་དོན་དག་དེ་བྱུང་། སྐབས་དེ་ནི་རྒྱ་གར་དང་ཕ་ཁི་སི་ཐན་གཉིས་ཀྱི་འགྲན་བསྡུར་ཡིན་ལ། ཚང་མས་རྒྱ་གར་གྱི་སྤོ་ལོ་འཕངས་པར་དགའ་འབོད་བྱེད་ཀྱིན་ཡོད་དུས། བུ་མོ་ཆུང་ཆུང་དེས་བློ་ཕམ་ཆེན་པོ་བྱུང་བཞིན་ཡོད་ལ། འོན་ཀྱང་ཕ་ཁི་སི་ཐན་རུ་ཁག་གིས་སྤོ་ལོ་འཕངས་དུས་མོས་དགའ་འབོད་ཆེན་པོ་བྱེད་བཞིན་ཡོད། གནས་ཚུལ་ངོ་མ་ཤེས་རྗེས་ཀྱི་སྒྱུག་པོར་ཁོང་ཁྲོ་མེ་ལྟར་འབར། དེའི་རྒྱུ་མཚན་ནི་རྒྱ་གར་དང་ཕ་ཁི་སི་ཐན་གྱི་དམག་འཁྲུག་མཇུག་སྒྲིལ་མ་ཐག་ཡིན་པའི་རྐྱེན་གྱིས་རེད། देशवासी आए दिन मेरे देशवासियों को बेरहमी के साथ मार देते हैं, लेकिन अब मैं इसे अपने घर में और बर्दाश्त नहीं कर सकता। ཉིན་གཉིས་པར་ཕ་བུན་གྱིས་བུ་མོ་ཁྲིད་ནས་ཕ་ཁི་སི་ཐན་གྱི་གཞུང་ཚབ་ཁང་དུ་སོང་། འོན་ཀྱང་གནས་དེར་ཟིང་ཆ་ལངས་པས་གཞུང་ཚབ་ཁང་གི་ཐེ་ཅིན་འགོད་མཚམས་བཞག། ཐབས་ཟད་དེ་ཁོས་བུ་མོ་ཁྲིད་ནས་ཡུལ་སྐོར་ལས་དོན་ཁང་དུ་མི་འགྲོ་ཀ་མེད་བྱུང་། བར་བས་ཐེ་ཅིན་འགོད་རྒྱུ་ནི་གནད་དོན་ཞིག་མིན་པས་གྲོན་དངུལ་ཧིན་སྒོར་30000་ཙམ་ལས་སྤྲོད་མི་དགོས་ཟེར། གྲོགས་མོའི་རོགས་སྐྱོར་འོག་ཕ་བུན་ལ་ཧིན་སྒོར་30000་ལག་སོན་བྱུང་། བར་བས་སྒོར་མོ་མང་བོ་བླངས་ནས་རྩི་བཞིན་ཡོད་ལ། བུ་མོ་ཆུང་ཆུང་ཧྲ་ཤི་ད་སྐྲག་ནས་ཕ་བུན་གྱི་ལྭ་བའི་འཐེན་མོད། འོན་ཀྱང་ཕ་བུན་གྱིས་མོ་ཕར་འཕེན་ནས་ཕྱིར་མིག་ཙམ་ཡང་མ་སྟེར་བུད་སོང་། སྲང་ལམ་ཚོང་ཁང་བརྒྱུད་ནས་འགྲོ་སྐབས་ཁོས་ལག་དེབ་ཅིག་ཉོས་ནས་ཧྲ་ཤི་ད་ལ་སྟེར་འདོད། ཕྱིར་སོང་དུས་བར་བས་བུ་མོ་ཁྲིད་དེ་མགྲོན་ཁང་རྙིང་ཧྲུལ་ཞིག་ཏུ་སོང་བ་མཐོང་སྟེ། ཉེ་སར་སོང་ནས་བལྟས་ཚེ་ད་གཟོད་དེ་ནི་སྨད་འཚོང་ཁང་ཞིག་ཡིན་པ་ཤེས། ཁོས་ཁང་བ་རེ་རེ་བརྒྱུད་ནས་བཙལ། བར་བ་ལྟས་ངན་དེས་མོ་བཙོངས་ནས་སྒོར་མོ་རྩི་བཞིན་ཡོད། ཧྲ་ཤི་དེས་ཕ་བུན་མཐོང་མ་ཐག་ཕ་བུན་ཕྱོགས་ལ་བརྒྱུགས། ཕ་བུན་གྱིས་ཀྱང་མོ་ཐད་ཀར་རྒྱབ་ཏུ་སྲུང་སྐྱོབ་བྱས་ནས། གནོན་མི་ཐུབ་པའི་ཁོང་ཁྲོ་ལངས་ནས་དེ་རུ་ཚང་མ་བསམ་ཤེས་སུ་བཅུག། 突然袭击我。从西，一个右边，一个左正东，一个左边，点的位置没。 དེ་ནས་ཁོས་བུ་མོ་རྒྱབ་ཏུ་ཁུར་ནས་ལམ་ལ་བུད། སྐབས་དེར་ཁོས་རང་ཉིད་དངོས་སུ་སོང་ནས་བུ་མོ་ཧྲ་ཤི་ད་ཁྱིམ་དུ་བསྐྱལ་རྒྱུའི་སེམས་ཐག་བཅད་པ་དང་། ཁོས་བུ་མོ་ཁྲིད་དེ་མཐའ་མཚམས་སུ་ཡོང་ནས་ས་དེའི་ལྐོག་ནས་ཁྲིད་མཁན་ཞིག་ལ་ཕ་ཁི་སི་ཐན་དུ་སྐྱོད་རོགས་བྱེད་ཐུབ་ཅེས་བཤད། ཕ་བུན་གྱིས་ཧྲ་ཤི་ད་ཁྲིད་དེ་ཁོ་ཚོའི་རྗེས་སུ་འབྲངས་ནས་ཁྲིམས་འགལ་ངང་མཐའ་མཚམས་སྒྲོལ་ཡོད། སྐབས་དེ་དུས་སྐོར་སྐྱོད་རུ་ཁག་སླེབས་ནས་མི་གཞན་ཚང་མ་བྲོས་བྱོལ་དུ་སོང་མོད། འོན་ཀྱང་གཞུང་དྲང་གི་ཕ་བུན་གྱིས་རང་ཉིད་ལ་དམག་དཔོན་གྱི་ཆོག་མཆན་ཐོབ་རྗེས་གཞི་ནས་སྐྱོད་ཆོག་སྙམ་སྟེ། ཧྲ་ཤི་དེས་ཁོ་ཁྲིད་དེ་འགྲོ་འདོད་མོད། འོན་ཀྱང་ཁོ་ལ་ཨུ་ཚུགས་ཆེ་བས་མ་སོང་། མ་བྲོས་པའི་མཇུག་འབྲས་ནི་མེ་མདའ་བསྐོར་རྒྱུ་དེ་རེད། དམག་དཔོན་གྱིས་ཁོའི་འགྲེལ་བཤད་རྩ་བ་ནས་མི་ཉན་པར་ཐད་ཀར་དུ་ཁོ་ལ་གཅར་རྡུང་བྱེད་དགོས་པའི་བཀའ་ཕབ། ཧྲ་ཤི་ད་ལོགས་སུ་སྐྲག་ནས་ངུས་བྱུང་། ཁོས་ད་དུང་མོར་སེམས་གསོ་བྱས་ཏེ། རང་ཉིད་ཅུང་ཙམ་ཡང་མི་ན་ཞེས་བཤད། དམག་དཔོན་ལ་སེམས་འགུལ་ཐེབས་ཏེ། ངས་ད་ཐེངས་མ་མཐོང་ཁ་བྱས་ཆོག། གལ་ཏེ་སྐར་མ་10འི་རྗེས་སུ་ང་ཕྱིར་ཐོན་དུས་ཁྱོད་ད་དུང་སོང་མེད་ན། ངས་སྙིང་རྗེ་མི་ལྟ་ཟེར། བུ་མོས་མྱུར་དུ་ཁོ་ཁྲིད་ནས་འགྲོ་འདོད། སྐར་མ་10འི་རྗེས་ནས་ཕ་བུན་ད་དུང་བསྡད་ཡོད་པས། དམག་དཔོན་ཁོང་ཁྲོ་ལངས་ནས་ཅི་བྱེད་མ་ཤེས། ཅིའི་ཕྱིར་འདི་ལྟ་བུའི་མི་གྱོང་བོ་ཡོད་དམ། དམག་དཔོན་ཐབས་ཟད་ནས་ཁོ་ལ་ངག་ཐོག་ནས་ཆོག་མཆན་སྤྲད། ཁོ་འགྲོ་རུ་བཅུག་ན་ཁོས་བདེ་བླག་ངང་བུ་མོ་ཆུང་ཆུང་འདིའི་ཕ་མ་རྙེད་ཐུབ་བམ། རྙེད་ཐུབ་ཁོ་ཐག་ཡིན་ཡང་ལམ་འདི་ཧ་ཅང་ཀྱག་ཀྱོག་ཆེ། ཁོ་གསང་ཉུལ་བརྩིས་ནས་འཛིན་བཟུང་བྱས། खतरनाक मिशन के लिए आपको कितने पैसे मिल रहे हैं? पैसे क्यों मिलेंगे? हमने ये मन से གསར་འགོད་པས་ལམ་སང་གཏམ་དེ་འུར་སྒྲོག་ཆེན་པོ་བྱས་པ་དང་། ཉེན་རྟོག་ཅུས་ནང་ཕ་བུན་གྱིས་ད་དུང་ཉེན་རྟོག་པར་རང་ཉིད་ཕ་ཁི་སི་ཐན་དུ་ཡོང་དོན་གསལ་བཤད་བྱེད་ཀྱིན་ཡོད། སྐབས་དེར་ཧྲ་ཤི་དེས་ལོ་ཐོ་ཐོག་གི་རྩྭ་ཐང་ལ་བལྟས་ནས་དགའ་སྤྲོ་སྐྱེས། तू जगह जानती है? यहाँ तेरा घर है। ཉེན་རྟོག་པ་ཡར་ལངས་ནས་བུ་མོའི་ངོ་གདོང་ནས་བཙིར་བྱུང་། ཕ་བུན་ལ་ཁོང་ཁྲོ་ལངས། ཕར་སོང་ནས་ཉེན་རྟོག་པར་བསླབ་བྱ་ཚ་ནན་ཞིག་བཏང་རྗེས་བུ་མོ་ཁྲིད་ནས་བྲོས། གསར་འགོད་པས་ཁོ་ཚོ་ཐོན་པར་མཐོང་མ་ཐག་འཕྲལ་མར་ཁོ་གཉིས་ཀྱི་རྗེས་སུ་འབྲངས་ནས་སྤྱི་སྤྱོད་རླངས་འཁོར་ནང་བསྡད། ད་དུང་ཉེན་རྟོག་པར་སྙན་སེང་ཞུས། རླངས་འཁོར་ནང་གསར་འགོད་པས་ཕ་བུན་གྱིས་བུ་མོ་ཆུང་ཆུང་དེ་ཁྱིམ་དུ་སྐྱེལ་འདོད་པའི་གཏམ་རྒྱུད་དེ་ཐོས་རྗེས་གཞི་ནས་གོ་ནོར་ཐེབས་པ་ཤེས། ཁོ་ཚོ་དབྱི་སི་ལན་གྱི་ཆོས་ཁང་ཞིག་གི་མདུན་དུ་ཐོན། འོན་ཀྱང་ཕ་བུན་ཅིས་ཀྱང་ནང་དུ་འགྲོ་ཁ་མི་ཉན། ཁོས་ཆོས་དཔོན་ལ་རང་ཉིད་ནི་རྒྱ་གར་བ་ཡིན་པར་སྨྲས། ཆོས་དཔོན་གྱིས་གད་མོ་དགོད་བཞིན། དབྱི་སི་ལན་ཆོས་ཁང་གིས་མི་ཚང་མར་དགའ་བསུ་བྱེད་ཀྱིན་ཡོད། ཆོས་དཔོན་གྱིས་ཕ་བུན་གྱིས་ཁྱེར་ཡོང་བའི་འདྲ་པར་ཁྱེར་ནས་སློབ་མ་ཚོར་ས་ཆ་གང་ཞིག་ཡིན་པར་དྲིས་པར། སློབ་གྲོགས་ཚོས་རི་མོའི་ཐོག་ན་སི་ཏིར་ཞེས་བརྗོད་ཀྱིན་ཡོད་ཞེས་བཤད། ཕ་བུན་བློ་ཕམ་ཆེན་པོ་བྱུང་། སློབ་གཙོས་ཁོ་ལ་བྱང་ཤར་རྒྱུད་ཀྱི་རི་ཁུལ་དུ་རི་བོ་མཐོན་པོའི་རྩྭ་ཐང་ཡོད་ཅེས་བཤད། ཉེན་རྟོག་པས་བདའ་ནས་ཉེ་འགྲམ་དུ་སླེབས། ཕ་བུན་ཐབས་ཟད་དེ་སློབ་གཙོའི་མནའ་མར་བརྫུས་ནས་བྲོས་བྱོལ་དུ་སོང་། གསར་འགོད་པས་བརྙན་འཕྲིན་ལས་ཁུངས་ལ་ཁ་པར་བརྒྱབ་ནས་ཕ་བུན་ལ་རོགས་སྐྱོར་བྱེད་དུ་བཅུག་མོད། འོན་ཀྱང་བརྙན་འཕྲིན་ཁང་གིས་གཏམ་རྒྱུད་དེ་ཁ་ཡ་གཏན་ནས་མི་བྱ། དེའི་རྐྱེན་ཁོས་ཀྱང་བརྙན་དེ་རང་གི་སྟེགས་བུའི་སྟེང་མི་སྤེལ་ཀ་མེད་བྱུང་། ཉེན་རྟོག་པས་ཀྱང་བརྙན་ལ་བལྟས་ནས་ས་གནས་དེར་བཙལ་ནས་ཐོན། བུ་མོས་གསར་འགོད་པས་བླངས་པའི་བརྙན་ལ་བལྟས་ནས་གློ་བུར་གསར་འགོད་པར་བརྙན་ཕྱིར་ལྡོག་ཞེས་ཡང་ཡང་བཤད། མོས་བརྙན་ནང་ནས་ཁོ་མོའི་ཨ་མ་མཐོང་སོང་། ཉིན་གཉིས་པར་ཁོ་ཚོ་བུ་མོའི་ཨ་མ་འདུག་སའི་སྤྱི་སྤྱོད་རླངས་འཁོར་ཡོད་སར་ཡོང་ནས་ས་གནས་གང་ལ་གཏོང་བཞིན་པའི་གནས་ཚུལ་དྲིས། གནས་ཚུལ་དངོས་ཤེས་རྗེས་བུ་མོ་ཧྲ་ཤེས་ད་དངོས་སུ་ཡུལ་ལ་ལོག་འགོ་བརྩམས། འོན་ཀྱང་རླངས་འཁོར་ལམ་བར་ལ་ཐོན་དུས་ཉེན་རྟོག་པས་ལམ་བཀག་ནས་ཞིབ་བཤེར་ནན་མོ་བྱེད་བཞིན་འདུག་ཕ་བུན་གྱིས་རང་སྲོག་ལ་མ་འཛེམ་པར་ཉེན་རྟོག་པར་རང་ཉིད་བདའ་རུ་བཅུག་ནས་གསར་འགོད་པར་བུ་མོ་ཁྲིད་ནས་ཨ་མ་བཙལ་བར་འགྲོ་རུ་བཅུག་མ་བུ་གཉིས་ཕན་ཚུན་འཕྲད་པའི་སྤྲོ་སྣང་ཁྲོད་ཡོད་དུས་རི་ཀླུང་ལ་འབོད་སྐུལ་ཅིག་སྤྲད། གསར་འགོད་པས་དྲ་ལམ་ནས་སྒེར་གྱི་སྟེགས་བུའི་སྟེང་གནས་ཚུལ་ཚང་མ་གསལ་བཤད་བྱས་ཀྱང་ཉེན་རྟོག་པས་ད་དུང་མི་མི་གཏོང་བར། ཕ་བུན་ནི་གསང་ཉུལ་བ་རེད་ཟེར། སྐབས་དེར་ཉེན་རྟོག་པ་སེམས་བཟང་ཞིག་གིས་ཕ་བུན་ཁ་རོག་གེ་བཏང་། གསར་འགོད་པའི་བརྙན་ལའང་སྤྱི་ཚོགས་ལས་རིགས་སོ་སོས་དོ་སྣང་ཆེན་པོ་བྱུང་། ཁོས་བཤད་རྒྱུར་ཕ་བུན་གྱིས་བུ་མོ་བསྐྱལ་ནས་ཐོན་པ་ཨ་ཅག་ཚང་མས་མཐོང་། ད་ཡང་ཨ་ཅག་ཚང་མའི་མཐོང་ལམ་ནས་ཕ་བུན་ཕྱིར་སྐྱེལ་མ་བྱེད་ཟེར། ཉིན་གཉིས་པར་མཐའ་སྲུང་དམག་གིས་གནས་ཚུལ་ཛ་དྲག་བྱུང་བཞིན་པ་ཤེས་དུས་མཐའ་མཚམས་ཕྱོགས་གཉིས་ལ་མིས་གང་ཡོང་། ཁོ་ཚོ་རང་འགུལ་ངང་འདིར་ཡོང་ནས་ཕ་བུན་སྐྱེལ་མ་བྱས་པ་རེད། མཐའ་སྲུང་དམག་ལ་སེམས་འགུལ་ཐེབས་ཡང་། འོས་འགན་གྱི་དབང་གིས་གསལ་བཤད་བྱས་དོན། ང་ཚོས་ཕ་བུན་ཕྱིར་འགྲོ་རུ་འཇུག་མི་ཆོག་འོན་ཀྱང་ཁྱོད་ཚོ་མི་མང་བས་ང་ཚོས་དོ་ཡ་མི་ལོན་ཟེར། དེ་ལྟར་ཁོ་ཚོས་ལྕགས་ཟྭ་བཅག་ཕ་བུན་ལག་རྟེན་ལ་འཁེན་ནས་མདུན་དུ་བསྐྱོད། བུ་མོ་ཆུང་ཆུང་གིས་རྗེས་ནས་ལག་བརྡ་བཏང་ནས་ཕ་བུན་ལ་བཀའ་དྲིན་ཞུ་འདོད་ཀྱང་ཕ་བུན་གྱིས་མི་མཐོང་། བལྟས་དུས་ཕ་བུན་རྒྱང་ལ་བུད་སོང་། མོས་ད་རག་བར་དུ་འདི་འདྲའི་རེ་བ་ཆེན་པོས་སྐད་སྒོ་བྱུང་རྒྱུའི་རེ་བ་བྱས་མ་མྱོང་། ཁོ་མོས་ཡང་དང་བསྐྱར་དུ་མིད་པ་ལས་སྐད་ཨེ་བྱུང་ལ་བལྟས། འདི་ནི་གློག་བརྙན་ནང་ཆེས་སེམས་འགུལ་ཐེབས་སའང་ཡིན་འདུག་མཇུག་མཐར་ཕ་བུན་གྱིས་བུ་མོ་ཆུང་ཆུང་ཧྲ་ཤེས་དེའི་སྐད་གོ་སོང་། ཁོ་ནུས་ཤུགས་ཡོད་རྒུས་ཕྱིར་རྒྱུག་བུ་མོ་ཆུང་ཆུང་ལག་ཏུ་བཟུང་ནས་གནམ་ལ་བཀྱགས། སྐབས་འདིར་ཁོས་མྱོང་བའི་དཀའ་སྡུག་ཐམས་ཅད་དོན་ལྡན་དུ་གྱུར་ཡོད།